ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་དུས་ད། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དེ་ནས་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་དྲག་རྒོལ་ཧ་ཅང་ཚབས་ཆེན་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཁྲོད་ནས་ལྟོ་གོས་ངན་པ་གཏོང་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་7ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་གི་ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་ཁྲོད་ནས་ཨ་ནི་ད་ཁ་སང་ར་ཤི་ཡ་གིས་ཆེས་འཇིགས་སུ་རུང་བའི་དྲག་རྒོལ་ཆེན་པོ་གཅིག་ཡུ་ཀེ་རེན་གྱི་ཐོག་ལ་བྱས་ནས་ད་མི་མང་པོ་བསད་རྒྱུ་དང་གཏོར་སྐྱོན་ཆེན་པོ་གཏོང་རྒྱུ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཆེན་པོ་བྱས་ནས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཆེས་རྒྱང་ཐག་རིང་ཤོས་ལ་དྲག་རྒོལ་བྱས་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་གཅིག་བྱས། དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ་ད། ཁོ་གཉིས་ཀྱི་ད་ལྟ་ཛ་དྲག་གི་དམག་འཁྲུག་དང་འབྲེལ་བའི་གི་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་གཅིག་ཨ་ནི་གཅིག་ཊར་ཀི་རྒྱལ་ཁབ་ནང་ལ་ཚོགས་ནས་དེ་གཙོ་བོ་ད་ཡུ་ཀེ་རེན་གྱི་ཐོག་ལ་རྒྱབ་སྐྱོར་ག་འདྲ་བྱས་མིན་དང་དམག་འཁྲུག་མཇུག་སྒྲིལ་རྒྱུ་དང་དེ་འདྲའི་འབྲེལ་བའི་ཐོག་ནས་གནད་དོན་འདྲ་གཅིག་ཆགས་བསྡད་པ་དེ་དེ་གཉིས་ཀྱི་ཐོག་ལ་མར་ཞུ་རྒྱུ་ཡིན། དེ་ནས་ད་དང་པོ་དེ་གོང་དུ་ཞུས་པ་ནང་བཞིན་གྱི་ད་ཡུ་ཀེ་རེན་གྱིས་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གི་ཐོག་ལ་ད་དྲག་རྒོལ་ཧ་ཅང་ཚབས་ཆེན་བྱས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཀེ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས། ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཡུ་ཀེ་རེན་གྱིས་དྲག་རྒོལ་བྱེད་ཀྱི་ནང་ཕལ་ཆེར་འཕུར་གྲུ་400ལྷག་ཙམ་བརྒྱབ་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་ས་ཆ་གཞན་པ་མང་པོ་ལ་བརྒྱབ་ཟེར་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནི་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་གཏོར་སྐྱོན་ཆེ་ཤོས་ཐེབས་ཟེར་གི་གནས་ཚུལ་གཅིག་འགྲོ་བསྡད་པ་དེ་ག་ན་རེད་འདུག་ཟེར་ཙམ་པ་ཨ་ནི་ཡུ་ཀེ་རེན་གྱི་ད་རེས་དྲག་རྒོལ་འདི་གི་འོག་ནས་ར་ཤི་ཡ་གི་ད་ག་ནས་ཆེ་བ་དང་ཨ་ནི་ཀྱི་སྣུམ་གྱི་བཟོ་གྲྭ་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་ད་རེས་ཡུ་ཀེ་རེན་གྱི་དྲག་རྒོལ་འོག་ནས་སྣུམ་གྱི་བཟོ་གྲྭ་གལ་ཆེ་ཤོས་དེ་ལ་དྲག་རྒོལ་བྱས་ཏེ་ས་ཆ་ག་ན་རེད་ཟེར་ཙམ་པ་ས་ཆ་དེ་ར་ཤི་ཡ་གི་ས་ཆ་བརྩིས་པ་ཡིན་ན། སི་བེ་རི་ཡ་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་ཨོམ་སིག་ལོ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་དེ་ནས་སྣུམ་གྱི་བཟོ་གྲྭ་ཡོངས་གྲགས་ཐོག་ནས་དེ་ལ་ཆེ་ལོ་འདུག་ཟེར་ཙམ་པ་ཨོམ་སིག་ཨོ་ཡལ་རི་ཕའི་ནེ་རི་ལོ་ནས་དེ་འདྲའི་སྣུམ་གྱི་བཟོ་གྲྭ་དེ་ལ་དེ་འདྲ་ཅིག་འབོད་ཀྱི་འདུག་ད་དེ་ལ་ད་རེས་ཨ་ནི་ཅི་ཟེར་གི་རེད་ཅེ་ཡུ་ཀེ་རེན་གྱི་དྲག་རྒོལ་འདི་གི་འོག་ནས་དྲག་རྒོལ་ཐེབས་ཡོད་པ། མ་ཟད་པའི་གི་ཨ་ནི་དྲག་རྒོལ་ཐེབས་ནས་དེ་གི་གཏོར་སྐྱོན་ངན་པ་གཏོང་ཡོད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅི་སྤྱི་ཚོགས་དྲ་རྒྱ་ནང་བརྙན་ཐུང་དང་པར་རིས་ནང་བལྟ་བ་ཡིན་ན་རྨས་སྐྱོན་ཆེ་རྒྱུ་དང་གཏོར་བ་ཤོར་རྒྱུ་གི་དེ་འདྲ་གི་ཐོག་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་འདི་འདྲ་ལ་གཏོར་རྒོལ་གཏོང་རྒྱུ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ཨོམ་སིག་ལོ་ཡ་འདི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་འདི། ད་ལྟའི་སྣུམ་གྱི་བཟོ་གྲྭ་ཆེ་ཤོས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་དང་མཉམ་དུ་ཨ་ནི་རྒྱང་ཐག་རིང་ཤོས་ལ་ཁོ་གཉིས་བར་གྱི་དམག་འཁྲུག་བྱུང་གནས་ཚུལ་དེ་འདྲ་ཅིག་བཤད་བསྡད་ཆེ་ལ། སྔོན་མ་ཡིན་ན་མང་པོ་ཅིག་འདྲ་ཡིན་ན་ད་ཕྱི་ལོ་2000ཙམ་ལ་ཡུ་ཀེ་རེན་གྱིས་དེ་རིགས་དྲག་རྒོལ་བྱས་ནས་དྲག་རྒོལ་དེ་ཚོ་ད་ཆེས་རྒྱང་ཐག་རིང་ཤོས་ལ་དྲག་རྒོལ་བྱས་ནས་ངོས་འཛིན་བྱས་བསྡད་པ་རེད། ད་ད་རེས་དེ་ཆི་ཟེར་རེད་འདུག་ཟེར་ཙམ་པ་ཕྱི་ལོ་2500ཙམ་ལ་ཡོད་པའི་གི་དེ་ནི་ད་རེས་ཀྱི་ས་ཆ་འདི་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཅིག་ཡིན་དུས་དེའི་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་བརྩིས་པ་ཡིན་ན་རྒྱང་ཐག་ཆེས་རིང་ཤོས་ལ་ཨ་ནི་ཅིག་ཡུ་ཀེ་རེན་འཕུར་གྲུ་གིས་དྲག་རྒོལ་བྱས་པའི་གི་ཆེས་ཐོག་མ་གི་གནད་དོན་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་འདི་གི་ར་ཤི་ཡ་གི་སྤྱི་ཡོངས་ནས་སྣུམ་གྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་སྣུམ་བཙོ་སྦྱོང་བྱེད་རྒྱུ་ལས་ཀ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་སྤྱི་ཡོངས་ཀྱི་བརྩིས་པ་ཡིན་ན་ད་སྣུམ་བཟོ་གྲྭ་མང་པོ་ཡོད་ལེ་མི་རེད། དེ་ནང་ལོགས་ནས་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་འདི་གི་ད་བརྒྱ་ཆ་བྱས་ན་བརྒྱ་ཆ་12ཙམ་གྱི་གཙོ་བོ་འདི་ནང་ལོགས་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གལ་གནད་ཆེན་པོ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་སྔོན་མ་ནས་ཡུ་ཀེ་རེན་གྱི་ད་ར་ཤི་ཡ་གི་ནུས་ཤུགས་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་བ་ནང་ལོགས་ད་རེས་ཀྱི་གལ་གནད་ཆེ་ཤོས་ཀྱི་སྣུམ་གི་ད་དམིགས་བསལ་གྱི་བཟོ་གྲྭ་འདི་འདྲ་ཅིག་ལ་གཏོར་རྒོལ་གཏོང་འོང་དུས་དེའི་དམིགས་བསལ་གྱི་ཡང་གནད་དོན་ཅིག་ཁོ་རང་ཚོ་གི་ནུས་ཤུགས་ཀྱི་ནུས་པ་འདྲ་དེ་ཡིན་ན་ཇེ་དམན་གཏོང་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ཡིན་དུས་ཨ་ནི་ད་ལྟ་ཡིན་ན་ད་ར་ཤི་ཡ་སྔར་དང་མ་འདྲ་བ་གི་ལྷག་པར་དུ་ཕྱི་ལོ་2026ལོ་ལས་ཨ་ནི་ཅིག་ད་སྣུམ་དེ་འདྲ་གི་ཡིན་ན་ཧ་ཅང་ཧ་ཅང་གི་དཀའ་ངལ་ཆེན་པོ་དེ་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་པའི་གི་ཁྲོད་ནས་ཡུ་ཀེ་རེན་གྱི་གཏོར་རྒོལ་གཏོང་བའི་གི་གནས་ཚུལ་གསར་ཤོས་ཅིག་འདི་ཡིན་པ་དེ་ཡང་དགྲ་ལན་གྱི་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གནས་ཚུལ་གཉིས་པ་དེ་ངས་གོང་དུ་ཞུས་པ་ནང་བཞིན་ད་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཚོགས་འདུ་དེ་འདྲ་ཅིག་བསྐོངས་བསྡད་པ་གི་གནས་ཚུལ་ཆགས་ཤག NATO Summit ལོ་ཡ་དེ། ད་དེ་གཙོ་བོ་དེ་མ་ནིང་གི་གྲོང་ཆེན་ཊར་ཀི་རྒྱལ་ཁབ་ཀྱི་གྲོང་ཆེན་ཨན་ཁ་ར་ལོ་ཡ་འདིའི་ནང་ལོགས་ལ་ཚོགས་ཀྱི་ཡོད་ནས། ད་བཤད་སྲོལ་བྱས་པ་ཡིན་ན་དེ་རིང་འགོ་བཙུགས་ཀྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་ལྟ་ནང་ལོགས་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཚང་མ་སླེབས་ཀྱི་ཡོད་པ་དང་མཉམ་དུ་ཛེ་ལན་སི་ཀི་ཡང་མི་ནང་ལ་འཛོམས་ནས་ད་རེས་ཀྱི་ཁོ་གཉིས་བར་གྱི་དམག་འཁྲུག་ཛ་དྲག་གནད་དོན་འདི་དང་འབྲེལ་བའི་ཐོག་གླེང་རྒྱུ་མ་ཟད། དེ་ནས་དེ་དང་མཉམ་དུ་ལས་ཀྱི་ད་ལྟ་ཡུ་ཁུ་རེན་ལ་མི་འདང་ཡང་གཙོ་བོ་དེ་ཅི་རེད་ནི་ཟེར་ཙམ་པ། ད་འགོག་སྲུང་བྱེད་ཡ། ར་ཤི་ཡ་གི་འབར་མདེལ་དང་དེ་འདྲའི་འགོག་སྲུང་བྱེད་ཡ་གི་མཚོན་ཆ་མ་ལག་མི་འདང་བ་དེ་རེད་ནི་ར། ཌི་ཕེན་སི་ལོ་ཡ། དེ་མ་གཏོགས་ཁོ་རང་ཚོ་གི་ཕ་ཡུ་ཁུ་རེན་ར་ཤི་ཡ་ནང་ལོགས་ས་ཆ་ལ་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་ཡིན་ན། ད་ཧ་ལས་པ་གི་ཅི་ཟེར་གི་རུ་ཐོན་སྐྱེད་ཆེན་པོ། ཤུགས་ཆེན་པོ་དྲག་རྒོལ་བྱེད་ཐུབ་ཡོད་པའི་གི་ཐུབ་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་རེད། ཡིན་པ་ཡིན་ན་ད་མི་འདང་ཡ་དེ། ད་བདེ་སྲུང་གི་གནམ་དམག་བདེ་སྲུང་གི་མཚོན་ཆ་རེད་ནི། ད་དེ་ཚོ་གང་མང་མང་རོགས་སྐྱོར་བྱེད་རྒྱུ་དེ་འདྲའི་ཁོ་རང་གི་རེ་སྐུལ་ཞུ་ཡ་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་ད་རེས་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་འདི་འདྲ་ཡིན་ན་དམིགས་བསལ་གྱི་ཆགས་པ་དམིགས་བསལ་དེ་ག་རེ་ཟེར་ཙམ་པ། ད་རེས་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་འདི་འདྲ་ཡིན་ན་ད་ད་ལྟ་ཧ་ཅང་ཛ་དྲག་ཆེ་བའི་གི་དམག་འཁྲུག་འགྲོ་བཞིན་པའི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་གཙོ་བོ་གླེང་རྒྱུ་ཡིན་པ་མ་ཟད། དེ་ནས་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གིས་ན་ཡུ་ཁུ་རེན་ལ་ད་ད་ལྟ་མི་འདང་བ་གི་དཀའ་ངལ་ཆེ་ཤོས་དེ་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་མ་ལག་དེ་རེད་ནི། དེ་ག་འདྲ་ཟེར་ནས་ད་ཡུ་ཁུ་རེན་ལ་གང་མང་མང་སྤྲད་རྒྱུ་དང་རོགས་པ་བྱེད་རྒྱུ། དེ་གི་ཐོག་ལ་གླེང་རྒྱུ་དེ་ད་རེས་ཁོ་རང་ཚོ་གི་ཚོགས་འདུ་འདི་གི་ད་གླེང་གཞི་གཙོ་བོ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་པ་ཤེས་བསྡད་གི་འདུག Top Agenda ལོ་ནས་ད་དེའི་ཁོ་རང་ཚོ་གི་གླེང་གཞི་གཙོ་བོ་དེ་ད་རེས་འདི་ཡིན་པ་ཤེས་བསྡད་པ་ཅིག་ཆགས་འདུག་ནམ་རྒྱུན་ཡིན་ན་ད་ཁོ་རང་ཚོ་རྒྱལ་ཁབ་ཕན་ཚུན་བར་གི་དེ་ནས་ཀྱི་ཚོང་འབྲེལ་ཡིན་ན་རེད། བདེ་སྲུང་ཡིན་ན་རེད། དེ་ཚོ་མང་པོ་ཅིག་གླེང་ནི་ལ་མེད་རེད། ཡིན་པ་ཡིན་ན་ད་རེས་ཀྱི་གནད་དོན་གཙོ་བོ་འདྲ་དེ་ཁོ་རང་ཚོ་གི་དོ་སྣང་བྱེད་ས་དང་གླེང་རྒྱུ་དེ་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་མ་ལག་གང་འདྲ་ཟེར་ནས་རོགས་པ་བྱེད་ཀྱི་ད་གང་ལྟར་དེ་གི་ཐོག་ལ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་ད་ད་ལྟ་ཅི་ཟེར་གི་རེད་ཀྱི་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཚོགས་མི་དེ་ཚོ་ཊར་ཀི་རྒྱལ་ཁབ་ནང་ལོགས་ལ་ཚོགས་འདུ་ཚོགས་བཞིན་པ་ཅིག་ཡིན་དུས་དེ་ད་ཀྱི་ཡུ་ཁུ་རེན་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ། དེ་རྒྱུ་མཚན་ཅི་ཟེར་ན་ད་རེས་ཚོགས་འདུ་འདི་གི་ཐོག་ནས་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་གླེང་རྒྱུ་དེ་ཡུ་ཁུ་རེན་ལ་ད་གནམ་དམག་སྲུང་སྐྱོབ་འགོག་སྲུང་བྱེད་རྒྱུ་གི་མཚོན་ཆ་དེ་འདྲའི་རོགས་པ་བྱེད་རྒྱུ་དང་འབྲེལ་གླེང་གཞི་ཆེ་ཡག་འོང་དུས་ད་དེ་ཆབ་སྲིད་གླེང་གཞི་དེ་ཡག་པོ་འགྲོ། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་འདྲ་ཅིག་ཐག་ཆོད་སོང་བ་ཡིན་ན། དེ་ནས་ཡུ་ཁུ་རེན་ལ་ཨ་ནི་ཀྱི་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་ཧ་ཅང་ཡག་པོ་རག་ནས་དེ་ར་ཤི་ཡ་གི་དྲག་རྒོལ་བྱས་པ་ཡིན་ན་སྔ་མ་ནང་བཞིན་གྱི་གཏོར་རྒོལ་ཚབས་ཆེན་གཏོང་མི་ཐུབ་ཡ་ཁོ་རང་ཚོ་གི་ཡང་ཕར་འགོག་སྲུང་བྱེད་ཐུབ་རྒྱུ་གི་དེ་འདྲ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོང་པ་མ་ཟད། ད་རེས་ཚོགས་འདུ་འདི་གི་ཡིན་ན་ཅིག་བྱས་ན་དྲག་རྒོལ་ཧ་ཅང་ཚབས་ཆེན་ཞིག་རེད་བཞིན་པ་འདི་གི་ཁྲོད་ནས་ད་ཁོ་གཉིས་བར་ལ་ཕྱོགས་གཉིས་ཀ་ནས་གནས་ཚུལ་དེ་ཛ་དྲག་ཅིག་རེད་ནས་ད་ར་ཤི་ཡ་ལ་ཡིན་ན་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་བསྡད་ཡ་དེ་ནུས་ཤུགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཆགས་ན་ལས་མ་རེད། དེ་ཡིན་ཙང་མ་དེའི་གི་ད་ཁོ་རང་ཚོ་གི་ཡིན་ན་རང་བཞིན་གྱི་ཅིག་དམག་འཁྲུག་མཇུག་སྒྲིལ་གྱི་ལས་བསམ་བློ་ཅིག་གཏོང་དགོས་ཡ་ཅིག་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་མི་མང་ནང་ལོགས་ལ་ད་དམིགས་བསལ་གྱི་ནུས་ཤུགས་དེ་འདྲ་ནུས་ཤུགས་ཟེར་ཡོང་དུས་ཙམ་པ་ད་སྣུམ་ཡིན་ན་ཆོག་འདུག་དེ་ནས་རྡོ་སྣུམ་ཡིན་ན་ཆོག་འདུག་གཞན་པ་ད་རླངས་གཟུགས་རིགས་འདྲ་དང་ད་ག་འདྲ་ཡིན་ན་དེ་ཚོ་མང་པོ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་དཀའ་ངལ་འཕྲད་ཡོང་དུས་ར་ཤི་ཡ་གི་མི་མང་དེ་ཚོ་ལ་དཀའ་ངལ་འཕྲད་ཡོད་ར། མི་མང་དེ་ཚོ་དཀའ་ངལ་འཕྲད་ཡོང་པ་ཡིན་ན་དེའི་གི་ད་སྒོ་འདྲ་རྡུང་ས་དེ་སུ་རེད་ཟེར་ན་སྲིད་གཞུང་དེ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་དེ་འདྲའི་མི་མང་ལ་དཀའ་ངལ་ཆེན་པོ་ཅིག་ཆགས་པ་ཡིན་ན་སྲིད་གཞུང་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཡར་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེའི་ད་ལྟ་ར་ཤི་ཡ་ནང་ལོགས་དཀའ་ངལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཅིག་རེད་ཡོང་དུས་ར་ཤི་ཡ་ནང་ལོགས་ལ་ཨ་ནི་ཅིག་བདེ་འཇགས་མེད་པའི་གི་ཉེན་ཁ་ཅིག་སླེབས་ཡོང་དུས་དེ་མ་ཡོང་པའི་སྔོན་ལ་ཁོ་རང་ཚོ་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ལ་ཅིག་གྲོས་མོལ་མ་བྱས་རང་བཞིན་གྱི་རྣམ་པ་འདྲ་ཅིག་ཐོན་ཡོང་གི་ཡོད་པ། དེ་ཡུ་ཁུ་རེན་ཆ་མཚོན་པ་ན་ར་ཤི་ཡ་གི་དྲག་རྒོལ་འདི་རིགས་ཀྱི་ཐོག་ནས་ད་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་རེད་ནི་ལས་རེད། དེ་ནས་བཙན་འཛུལ་དང་འབྲེལ་བའི་ཐོག་ནས་ཡིན་ན་ཁོ་རང་ཚོ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་སྔོན་མ་ནས་ཤུགས་རྒྱབ་པ་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ཕྱོགས་གཉིས་ཀ་ནས་བལྟས་པ་ཡིན་ན་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་ལ་ད་རེས་ཀྱི་བྱང་ཆིངས་སྒྲིག་འཛུགས་ཀྱི་ཡང་འདི་གི་ཚོགས་འདུ་གི་ཐོག་ནས་ཅིག་གླེང་རྒྱུ་དང་དེའི་གི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་གྲོས་མོལ་བྱེད་རྒྱུ་ལ་དམིགས་བསལ་གྱི་ཤུགས་སྣོན་འཕར་མ་རྒྱག་ཐུབ་རྒྱུ་འོང་སྲིད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་ཡང་ན་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།